ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཁྲི་ཁའི་བསྟན་པ་གངས་ཆེན་མཚོ། སངས་རྒྱས་སྟོང་སྩལ་དབང་ཕྱུག་སྐུར་སྩལ་ནས། འཇིག་རྟེན་ཞིང་ཁམས་རྣམ་པར་བརྒྱན་པ་ཞེས། རབ་ཏུ་དགའ་བ་མཛེས་པའི་གླིང་བཞི་ལ། འབྱོར་བའི་ལེགས་པ་ཡངས་ཤིང་མཐའ་བྲལ་ཆེ། གླིང་བཞི་རེ་རེ་ལའང་དཔག་ཚད་ནི། 84000་ཡོད་པའི་ཞིང་ཁམས་ན། དེ་དབུས་བསོད་ནམས་ཕུང་པོའི་ཕོ་བྲང་ནི། རྣམ་པར་དག་པ་ཅན་ཞེས་བྱ་བ་ཡོད། ཡངས་ཤིང་རྒྱ་ཆེའི་སྐྱེད་མོས་ཚལ་ཁྲི་བརྒྱད། དེ་ན་འཁོར་ལོ་བསྒྱུར་བའི་རྒྱལ་པོ་ནི། ཡུལ་འཁོར་སྐྱོང་ཞེས་བྱ་བ་བདེ་བར་བཞུགས། རྒྱལ་ཕྲན་རིན་ཆེན་སྣ་བདུན་དག་དང་ལྡན། གླིང་བཞིར་དབང་བསྒྱུར་བཙུན་མོ་700་ཡོད། བཙུན་མོ་རྣམས་ལ་བུ་ནི་སྟོང་ཚོ་གཅིག། མཚན་ནི་བཟང་པོ་32་ཀྱིས་བརྒྱན། དེ་ནས་རྒྱལ་པོ་ཆེན་པོ་ཡུལ་འཁོར་སྐྱོང་། ཟླ་བ་ཉ་ཚེ་མེ་ཏོག་སྣ་ཚོགས་ཀྱིས་གང་བའི་སྐྱེད་མོས་ཚལ་གྱི་སར་སོང་ནས། རབ་ཏུ་རྩེ་ཞིང་དགའ་མགུར་སྤྱོད་པར་གྱུར། བཙུན་མོ་དམ་པ་མི་དམན་མ་ཞེས་དང་། བཙུན་མོ་དཔེ་མེད་མ་ཞེས་བྱ་བ་གཉིས། རྫིང་བུ་དགའ་བ་ཞེས་བྱར་ཁྲུས་བྱས་ཏེ། ལུས་ལ་ཧྲུལ་ཆས་བགོས་ནས་སེང་གེའི་ཁྲི། པདྨའི་འབྱུང་གནས་བཟང་པོ་ལ་འདུག་སྟེ། དེ་དག་ཉིད་ཀྱི་པང་དུ་རྒྱལ་བུ་ནི། གཞོན་ནུ་གཟུགས་བཟང་མཛེས་པ་ལྟ་ན་སྡུག། ཁ་དོག་བཟང་པོ་རྒྱས་པ་ཆོག་མི་ཤེས། གཉིས་ནི་སྐྱིལ་མོ་ཀྲུང་བཅས་བརྫིས་ཏེ་བྱུང་། དེ་ནས་ཁ་ཅིག་སྟེང་གི་བར་སྣང་ལས། ཁྱེའུ་འདི་ཉིད་ཆོས་ཀྱི་སེམས་དཔའོ། དཔེ་མེད་མ་བུ་ཆོས་ཀྱི་བློ་གྲོས་སོ། ཞེས་པ་ལྷ་རྣམས་དེ་སྐད་སྒྲ་འབྱིན་ཏོ། དེ་ནས་ཁྱེའུ་གཉིས་ཀྱིས་ཚིགས་བཅད་པ། གང་དག་བྱང་ཆུབ་ཏུ་ནི་སེམས་བསྐྱེད་ཅིང་། འཇིག་རྟེན་མགོན་པོ་ཡུལ་དུ་བྱུང་བ་ལ། རབ་ཏུ་དད་པའི་སེམས་ཀྱིས་ཕྱག་འཚལ་བ། དེ་དག་མཉེས་པར་མཉེས་གྲོགས་པོ་དག། དགེ་བའི་རྩ་བ་བསྐྱེད་ནས་འཛམ་གླིང་འདིའི། སེམས་ཅན་ཀུན་ལ་ཕན་ཕྱིར་མཚན་པོ་ཆེ། མཐོ་རིས་དག་ན་རིན་ཆེན་མཆོག་ཡོད་པ། མི་ཡི་མཆོག་དང་འདི་རྣམས་མཚུངས་པ་མེད། ཅེས་པ་ལྷ་ཚོགས་ཚིགས་བཅད་མང་གསུངས་ནས། དེ་ནས་མ་ཡི་པང་ནས་བབས་ནས་སུ། རྒྱལ་པོ་ཡུལ་འཁོར་སྐྱོང་གི་དྲུང་སོང་སྟེ། ཁང་པར་ཕྱག་བྱས་ཐལ་མོ་སྦྱར་ནས་འདུག། ཡབ་གཅིག་བདག་གམ་ཁྱིམ་བདག་གསན་དུ་གསོལ། བསྐལ་པ་བྱེ་བར་ཆོས་ཉིད་རབ་ཏུ་དཀའ། དེ་སྙེད་ནས་ནི་བྱང་ཆུབ་མ་ཐོབ་པར། མཁས་པ་དག་ནི་གཞར་ཡང་མི་གཏོང་ངོ་། བདུད་རྩི་ཞི་བ་འདུས་མ་བྱས་པ་ཡི། ཆོས་དེ་དང་ནི་གང་ཡང་མཚུངས་པ་མེད། སེམས་ཅན་ཐམས་ཅད་རབ་ཏུ་དགའ་བར་འགྱུར། དེ་བས་དམ་ཆོས་རིན་ཆེན་མཆོག་ཏུ་གསུངས། ཞེས་པ་ལྷ་ཚོགས་ཚིགས་བཅད་མང་དུ་གསུངས། དེ་ནས་ཆོས་ཀྱི་རྒྱལ་པོ་ཡུལ་འཁོར་སྐྱོང་དབེན་པར་སོང་སྟེ་གསང་སྔགས་རྣལ་འབྱོར་བ། གནས་བདག་རྡོ་རྗེ་ཞེས་བྱའི་བླ་མའི་དྲུང་། རྒྱལ་པོས་ཐལ་མོ་སྦྱར་ཞིང་འདུག་ནས་སུ། ཆོས་ཀྱི་ཤུགས་ཀྱིས་མིག་ནས་མཆི་མ་བྱུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་པ། བཙུན་མོ་འཕགས་ན་ལྷ་ཕྲུག་ཅིག་སྐྱེ་བའི། འཇིགས་པ་ཐམས་ཅད་བདག་ལ་མེད་པར་གྱིས། ཚིགས་སུ་བཅད་པ་དེ་དག་གསོལ་བ་དང་། གནས་བདག་རྡོ་རྗེ་རྒྱལ་པོ་སྙིང་གསོལ་བ། ཆོས་བསྟན་རྣམ་པ་སྣ་ཚོགས་རྒྱ་ཆེ་བ། ཇི་ལྟར་སངས་རྒྱས་སྟོང་སྐུ་མང་པོ་ཡི། རྟགས་དང་མཚན་མ་ཤིན་ཏུ་བཀྲ་ཤིས་པ། རིན་ཆེན་བུམ་པར་ཁྱེད་དབུས་མང་ཞིག་སྟེ། དཀྱིལ་འཁོར་དབུས་བཞུགས་སྒྲུབ་པས་ཐམས་ཅད་འགྲུབ། ཅེས་གསུངས་དེ་ནས་རྒྱལ་པོ་ཡུལ་འཁོར་སྐྱོང་བཀོད་པ་ཆེན་པོའི་ཁང་པ་བརྩེགས་པའི་དབུས། གསང་སྤྲུལ་པདྨའི་འབྱུང་གནས་བཟང་པོར་འདུག། ནང་དུ་ཡང་དག་འཇོག་ཅིང་འདི་ལྟར་གསུངས། བདག་གི་གཞོན་ནུ་འདི་དག་ཐམས་ཅད་ནི། བླ་མེད་ཡང་དག་བཞུགས་པ་ཤ་སྟག་སྟེ། གཞོན་ནུ་འདི་དག་ཐམས་ཅད་ནང་ནས་ནི། ཐོག་མར་སངས་རྒྱས་གང་འགྲུབ་བརྟག་གོ་སྙམ། རིན་ཆེན་སྣ་བདུན་བུམ་པ་བྱེད་དུ་བཅུག། བྱི་དོར་ལེགས་པར་བྱས་ཤིང་འོ་མ་དང་། རད་ནི་འབྲུ་དང་མེ་ཏོག་དྲི་བཟང་བླུགས། གཞོན་ནུ་དེ་དག་མང་བྲིས་བུམ་པར་བཅུག། ཁ་རྒྱན་གོན་འཆང་རིན་ཆེན་སྣ་ཚོགས་དང་། པདྨ་སྣ་ཚོགས་ཡིད་བཞིན་ནོར་བུས་བརྒྱན། སྟན་ནི་གདུགས་བྱས་པདྨའི་སྟེང་དུ་བཞུགས། སྐུ་རྣམས་འདུས་པའི་དཀྱིལ་འཁོར་ཞལ་ཕྱེ་ནས། གནས་བདག་རྡོ་རྗེས་ཞག་བདུན་བར་དུ་བསྒྲུབས། ལྷ་ཡི་མེ་ཏོག་སྤོས་དང་ཕྱེ་མ་དང་། བདུག་པ་དང་ནི་བྱུག་པའི་རིགས་རྣམས་དང་། རོལ་མོ་སིལ་སྙན་རྣམས་ཀྱིས་ཞག་བདུན་མཆོད། རྒྱལ་པོ་བཙུན་མོ་བུ་སྟོང་འཁོར་དང་བཅས། བདུད་ཀྱི་གཉིས་ཀྱི་མདུན་དུ་བུམ་པ་བཞག། དེ་ནས་གནས་བདག་རྡོ་རྗེ་དབང་བསྐུར་བ། ཕྱི་དབང་25་ཕྱི་དྲོ་དབང་10་དང་། སྒོས་དབང་གི་ཆུ་བོ་བཞི་པོ་བསྐུར། ལུང་བསྟན་བུམ་པའི་ནང་ནས་མིང་བྱུང་སྟེ། ཐོག་མར་གཞོན་ནུ་རྣམ་དག་བློ་གྲོས་བྱུང་། མིང་དེ་བྱུང་མ་ཐག་ཏུ་ས་ཆེན་གཡོས། བཙུན་མོ་འཁོར་གྱི་ལག་གི་སིལ་སྙན་དང་། རོལ་མོ་ཐམས་ཅད་མ་དཀྲོལ་སྒྲ་འབྱིན་གྱུར། དེ་ནས་གནས་བདག་ཐོག་མར་མིང་བྱུང་བའི། གཞོན་ནུ་རྣམ་དག་བློ་གྲོས་བྱ་བ་དེ། སངས་རྒྱས་འཁོར་བ་འཇིག་ཏུ་ལུང་བསྟན་གྱུར། དེ་འོག་གཞོན་ནུ་རྣམ་དག་རྒྱལ་ཞེས་བྱུང་། དེ་ནི་སངས་རྒྱས་གསེར་ཐུབ་ལུང་ཡང་བསྟན། དེ་འོག་དབང་པོ་ཞི་བ་ཞེས་བྱ་བྱུང་། དེ་ནི་འོད་སྲུང་ཞེས་བྱར་ལུང་ནི་བསྟན། དེ་འོག་གཞོན་ནུ་དོན་དུ་གྲུབ་པ་བྱུང་། སངས་རྒྱས་ཤཱཀྱ་ཐུབ་པར་ལུང་ཡང་བསྟན། དེ་འོག་གཞོན་ནུ་སྐ་རགས་ཅན་ཞེས་བྱུང་། དེ་ནི་བྱམས་པ་ཞེས་བྱར་ལུང་ཡང་བསྟན། དེ་འོག་གཞོན་ནུ་མཆོག་གི་བློ་གྲོས་བྱུང་། དེ་ནི་སངས་རྒྱས་སེང་གེར་ལུང་ཡང་བསྟན། དེ་ནས་ཐ་ཆུང་བློ་མཐའ་ཡས་པ་བྱུང་། དེ་ནི་མོས་པ་ཞེས་བྱར་ལུང་ཡང་བསྟན། དེ་ནི་སྣག་གི་ཉིན་མཚན་སྤུན་ན་རེ། བདག་ཅག་རྣམས་ཀྱི་སེམས་ཅན་ཡོངས་སྨིན་བྱས། དེ་ཡི་འོག་ཏུ་ཁྱོད་ཀྱིས་ཅི་ཕྱིར་ཡོད། ཅི་བརྗོད་བློ་མཐའ་ཡས་ཀྱི་ལམ་མེད་པ། སངས་རྒྱས་རྣམས་ནི་ནམ་མཁའ་མཚུངས་ཤིང་འདྲ། བདག་ཡིད་སེམས་ཅན་ཟད་པ་མེད་སྙམ་བགྱིད། ཚུལ་ཁྲིམས་དག་པའི་སྨོན་ལམ་འདི་དག་འགྱུར། བདག་གི་སྨོན་ལམ་ཅི་འདྲ་འདིར་གསོན་ཅིག། ཁྱོད་ཀྱི་ཚེ་ཚད་ཇི་ཙམ་བདག་ལ་སྡོམས། ཆོས་ཀྱི་རྒྱལ་པོ་ཇི་སྙེད་ཀུན་སྡོམ་པ། ཐམས་ཅད་སྡོམ་པ་དེ་དག་བདག་ཆེར་གྱུར། ཅེས་པ་སྨྲས་མ་ཐག་ཏུ་ལྷ་རྣམས་ཀྱིས། ཁྱོད་ཀྱི་བསམ་པ་རྫོགས་པར་གྱུར་ཅིག་བརྗོད། སངས་རྒྱས་སྟོང་དག་གཅིག་གིས་མ་ཚང་བ། དེ་བཞིན་གཤེགས་པ་མོས་པས་སྤྱོད་པར་འགྱུར། དེ་ནས་རྫུས་སྐྱེས་གཉིས་ཀྱི་མིང་མ་བྱུང་། ཁོ་རང་ཉིད་ལ་ཇི་ལྟར་ཡིན་ཞེས་དྲིས། གཞོན་ནུ་ཁྱོད་ཀྱི་སེམས་དཔའི་ཡུལ་ན་རེ། ཕུ་བོ་སྟོང་གི་བར་གྱི་གྲོང་བ་ཡི། སྡོད་པ་པོ་ནི་ལག་ན་རྡོ་རྗེ་ཡིན། གཞོན་ནུ་ཁྱོད་ཀྱི་བློ་གྲོས་ཡུལ་ན་རེ། ཕུ་བོ་སྟོང་གི་ཞུ་བ་པོ་བྱེད་པ། ཚངས་པའི་དབང་པོ་ཡིད་བཞིན་དེ་ཡིན་ནོ། དེ་ནས་གཞོན་ནུ་སྟོང་པོ་དེ་དག་གིས། ཆོས་རྒྱལ་སེམས་དཔའ་ཆོས་ཀྱི་བློ་གྲོས་ལ། རིགས་ཀྱི་བུ་གཉིས་སྨོན་ལམ་ཇི་ལྟར་བཏབ། དེ་ལན་ཆོས་རྒྱལ་སེམས་དཔས་སྨྲས་པ་ན། བདག་གིས་ཁྱོད་ནི་བར་གྱི་གྲོང་བ་དང་། ཕྱི་ནང་སངས་རྒྱས་ཆོས་རྣམས་ཉན་པ་དང་། ལག་ན་རྡོ་རྗེར་སྟོན་པར་སྨོན་ལམ་བཏབ། དེ་ནས་ཆོས་རྒྱལ་བློ་གྲོས་ཀྱིས་སྨྲས་པ། བདག་གིས་ཁྱོད་རྣམས་བྱང་ཆུབ་ཐོབ་པའི་ཚེ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་སྟེ། ཆོས་དཀར་ཆོས་ཉན་བྱེད་པར་སྨོན་ལམ་བཏབ། ཅེས་སྨྲས་སོ། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་ལས། རྣལ་འབྱོར་པ་གནས་བདག་རྡོ་རྗེས་སངས་རྒྱས་སྟོང་རྩ་གཉིས་ལ་དབང་བསྐུར་ལུང་བསྟན་པའི་ལེའུ་སྟེ་བདུན་པའོ།